རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱི་Adobe InDesign Essential Course དེ་གི་ནང་ལོགས་ལ་ཡང་པར་ཨི་མེཇ་ཡོད་རེད་བ། པར་དེ་ཚོ་ག་འདྲས་བླུག་དགོས་ཡོད་མེད་དང་། པར་དང་འབྲེལ་བ་ཡོད་ཆོས་ཀྱི་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་རེད། དེའི་ཐོག་ལ་ཅིག་ཞུ་འདོད་བྱུང་། སོང་ཙང་ད་དང་པོ་ང་ཚོ་པར་བླུག་སྟངས་དེ་ལ་ཡང་སྣ་ཁ་མི་འདྲ་བ་གཉིས་ཤིག་ཐོག་ནས་ཞུས་པ་ཡིན་ན། དང་པོ་ཁྱོད་རང་InDesign འདུག་སེ་ཁ་ཕྱེ་རེད་བ། དེ་ནས་ཤོག་གུ་སྟོང་པ་ཅིག་པར་བླུག་ས་གི་ཤོག་གུ་ཅིག་ཡོད་པ་ཡིན་ན། འོ་དེ་ཁ་ཕྱེ། དེ་ནས་ང་ཚོ་ག་རེ་བྱེད་དགོས་ལབ་ན། File ལ་འགྲོ། File ཟེར་གྱི་འདུག་བ། གང་ལ། File ལ་འགྲོ། དེ་ནས་Place ལ་འགྲོ་དགོས་རེད། དེ་Place འདུག་བ། ནམ་རྒྱུན་ང་ཚོ་Document བླུག་གི་ཡོད་བ། དེ་ཚོ་གཅིག་པ་གཅིག་རྐྱང་རེད། པར་བླུག་དུས་ཙམ་པ་ད་ག་རང་བྱེད་དགོས་རེད། Place བླུག་དགོས་རེད་ར། Place ལ་མནན། དེ་ནས་པར་བདམས། དེ་ནས་Open བྱེད་དགོས་ཀྱི་རེད། དེ་ནས་Open བྱས་ཚར་ཤོག་གལ་སྲིད་ཁྱོད་རང་གི་mouse ཡོད་རེད་བ། འདི་མའུ་སི་གི་གཡོན་མ་དང་གཡས་པ་གཉིས་ཡོད་རེད། ནམ་རྒྱུན་མང་ཤོས་དེ་གཡོན་མ་བེད་སྤྱོད་བཏང་གི་རེད་བ། གཡོན་མ་དེ་ལ་ཚར་གཅིག་མནན་པ་ཡིན་ན་ཨ་ནི་ཁོ་རྦད་ཁོ་རང་ཆེན་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ཤོག་གུ་འདི་གི་ཚད་གཞི་ལས་པར་གོ་པར་གྱི་ཚད་གཞི་དེ་ཧ་ཅང་ཆེན་པོ་ཆགས་བསྡད་ཡོད་ན། ཨ་ནི་པར་དེ་རྦད་ཁོ་རང་ཕར་ཁྱབ་འགྲོ་གི་རེད། རྦད་ཁོ་རང་ཕར་གྲམ་འགྲོ་གི་རེད། དེ་ནས་ཡིན་ན་ཡག་པོ་ཆགས་མ་རེད་བ། ཨ་ནི་ཡང་ཚུར་བསྡུ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་རེད། ཚུར་བསྡུ་ཡ་ལ་ག་རེ་བྱེད་དགོས་ཀྱི་རེད། Control minus ལ་མནན། དེ་ནས་པར་ག་ས་ཁྱབ་བཞག་སྟེ། པར་ཤུགས་ཆེན་པོ་ཞེ་པོ་ཁྱབ་འདུག་ར། ཨ་ནི་དཀའ་ངལ་མང་པོ་འཕྲད་ཀྱི་རེད། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། ད་ལྟ་ངས་Control Z བྱེད་ཀྱི་འདུག་ར། Control Z བྱས། ད་ལྟ་དེ་ཞིག་འདུག་དེ་ངས་ག་རེ་བྱེད་དགོས་ལབ་ན། Space button དང་ཨ་ནི་Left key ཡོད་ར། མའུ་སི་སྒང་Left key ཡོད་ར། དེ་མནན་ནས་ཨ་ནི་ལག་པ་བྱ་བ་ར། འདུག་སེ་ཡར་མར་འཐེན་ཡར་འདུག་སེ་འདུག་དེ་རེད། སོང་ཙང་ང་ཚོ་ག་རེ་བྱེད་དགོས་ལབ། པར་འདུག་སེ་སླེབས་ཀྱི་རེད་བ། པར་སླེབས་ཚར་ཤོག་ང་ཚོ་དེ་ཅིག་བཞག་རེད་བ། དེ་ནས་མར་འཐེན་བར་འདུག་སེ་ནས། སླེབས་ཡོད་མ་རེད། ད་ལག་པ་གཡོན་མ་དེ་མནན། མའུ་སི་སྒང་ལ་ལག་པ་གཡོན་མ་མནན། མར་འཐེན་ད་ར་ནི་ཁོ་རང་ཁྱོད་རང་པར་ག་ཚོད་ཀྱི་ཚད་གཞི་ག་ཚོད་དགོས། ད་ག་རང་ཁྱོད་རང་གི་ལས་ཀ་བྱེད་ཐུབ། སོང་ཙང་ད་འདི་ག་རེ་ལབ་ན་པར་བླུག་སྟངས་སྣ་ཁ་གཅིག་དེ་འདྲ་རེད། རེད་བ། སོང་ཙང་པར་བླུག་སྟངས་སྣ་ཁ་གཉིས་པ་འདི་ག་རེ་ལབ་ན། ད་འདི་ང་ཚོ་Desktop ལ་འགྲོ། InDesign Course ལ་འགྲོ། དེ་ནས་Images ལ་འགྲོ། ད་དེ་ནས་པར་ཁྱོད་རང་གི་ད་File ག་བ་ལ་པར་བླུག་ཤོག་དེ་པར་དེ་ཧ་གོ་བ་བྱེད་ག་ཡོད་རོ། ཧ་གོ་ཚར་ཤོག་ཁྱོད་རང་གི་འདུག་སེ་བྱས་ནས་པར་བླུག་ཡ། ད་དཔེར་ན་ངས་པར་འདི་བླུག་ཡ་ཡིན་ན། ཨ་ནི་ངས་འདུག་སེ་བྱས་ནས་Drag བྱེད་ཡ། དེ་དྲས་ནས་ཁྱེར་འགྲོ་ཡ། འདུག་སེ་བྱས་ནས་ཁྱེར། འདིར་སླེབས་སོང་ན་གློད་བཞག་ན་འགྲིག་གོ། གློད་ཚར་ཤོག་ད་འདི་ཆགས་ཀྱི་འདུག་འདི་ཆགས་ཚར་ཤོག་ཁྱོད་རང་གི་མའུ་སི་སྒང་ལ་ལག་པ་གཡོན་མ་ཅིག་ཡོད་རེད། ལག་པ་གཡོན་མ་དེ་ཚར་གཅིག་མནན་ནས་ཨ་ནི་ཡར་མར་འཐེན་ཡ། ད་གིན་ནང་བཞིན་གཅིག་པ་གཅིག་རྐྱང་འཐེན་ཡ། ཕར་ཕྱོགས་ཚུར་ཕྱོགས་ཡར་མར་ཚང་མ་ཚད་གཞི་གཅིག་པ་གཅིག་རྐྱང་གཅིག་མར་འཐེན་འགྲོ། ཆགས་སོང་། སོང་ཙང་འདི་ག་རེ་རེད་ལབ་ན་ང་ཚོ་གི་པར་བླུག་སྟངས་སྣ་ཁ་གཉིས་དེ་ཆགས་བསྡད་ཡོད་རེད། Tools སྒང་ལ་སྐད་ཆ་བཤད་པ་ཡིན་ན། ང་ཚོའི་གི་དེ་InDesign གི་ནང་ལོགས་ལ་ཡང་། འདི་ལ་ཡང་ང་ཚོ་ཟེར་གྱི་འདུག་བ། དེ་ལ་ཡང་Selection Tool ལབ་ཡོད། ནག་པོ་དེ། མདའ་ནག་པོ་དེ་ལ་ཡང་Selection Tool བྱས། མདའ་དཀར་པོ་ཞིག་འདུག་བ། དེ་ལ་ཡང་Direct Selection Tool ལབ་ཡོད། འདི་ག་རེ་ཁྱད་པར་འགྲོ་གི་རེད། འདི་གཅིག་ཐོག་ནས་ཞུས་པ་ཡིན་ན། དམིགས་བསལ་གྱིས་ད་འདི་གཉིས་ཀ་རེད་བ། དེ་Selection Tool འདི་བེད་སྤྱོད་ད་བྱེད་ཐུབ་ཀྱི་རེད་ད་རེད་བ། ཡིན་ན་ཡང་ངས་ཁྱད་པར་ཏོག་ཙམ་སྟོན་དགོས་རེད་བ། ད་ནི་འདི་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་དེ་Direct Selection Tool ལབ་ཡ་ཞིག་འདུག་འདི་འདྲ་བོ་ཆ་མཚོན་པ་ཡིན་ན། ང་ཚོ་གི་པར་འདུག་སེ་ཡར་མར་འཐེན། ལག་པ་ཆགས་སོང་སྟེ། པར་སྒང་ལ་འདུག་སེ་སླེབས་པ་དང་ལམ་སང་ག་རེ་ཆགས་སོང་། ལག་པ་ཆགས་སོང་། འདི་ག་རེ་ཟེར་བ་ན། ང་ཚོ་གི་པར་ངོ་མ་ཞིག་ཡོད་རེད། འདི་ང་ཚོ་གི་ཕར་ཚུར་move བྱེད་ཐུབ། ཕར་ཚུར་འགུལ་སྐྱོད་བཏང་ཐུབ། ཕར་ཚུར་ག་པར་བཞག་དགོས་ཡོད་ན་བཞག་ཐུབ། ཡིན་ནའི་ལས། InDesign ནང་ལ་ཁྱོད་རང་ཚོ་སྔས་མ་ངས་ཞུས་པ་ནང་བཞིན། ཡི་གེ་བླུགས་པ་ཡིན་ན་ཡི་གེ་བླུགས་ས་ཡི་སྒམ་དགོས་རེད། པར་བླུགས་པ་ཡིན་ན་ཡང་པར་བླུགས་ས་ཡི་སྒམ་དགོས་རེད། ག་རེ་ཞིག་བླུགས་པ་ཡིན་ན་དེ་བླུགས་ཡ་གི་སྒམ་ཅིག་དགོས་རེད། InDesign ནང་ལ་Microsoft Word ནང་བཞིན་མ་རེད། ཡི་གེ་ཤོག་གུ་ཤར་བ་དང་ལམ་སང་ཡི་གེ་བྲིས་ཆོག་ཆོག་ཡོད། དེ་འདྲ་ཡོད་མ་རེད། InDesign ནང་ལ། སོང་ཙང་ང་ཚོ་གི་པར་བླུགས་པ་ཡིན་ན་པར་གྱི་སྒམ་ཅིག་དགོས་རེད། ད་ལྟ་ངེད་ཀྱི་པར་དེ་པར་གྱི་སྒམ་ག་འདྲས་ཧ་གོ་གི་འདུག་འདུག་སེ་འདུག་འདི་སྒམ་སྔོན་པོ་ཞིག་འདུག་འདི་ག་རེ་ལབ་ན་པར་བླུགས་སའི་སྒམ་རེད། འདི་པར་སེ་འདི་སྒམ་སེར་པོ་ཞིག་འདུག་འདི་ལ་ཡང་ཁྱོད་ཚོ་ཡག་པོ་ཞིག་གཟིགས་པ་ཡིན་ན། དེ་སྒམ་སེར་པོ་ཞིག་འདུག་འདི་ག་རེ་ལབ་ན་པར་ཁོ་རང་དངོས་དེ་རེད། འདི་སྒམ་སྔོན་པོ་ཞིག་འདུག་འདི་ག་རེ། པར་བླུགས་སའི་སྒམ་དེ་རེད། ད་པར་བླུགས་སའི་སྒམ་འདིའི་ནང་ལོགས་ལ་པར་ཡོད་ན་མ་གཏོགས། འདིའི་ཕྱི་ལོགས་ལ་པར་ཤོར་བ་ཡིན་ན་པར་འདི་ཤར་གྱི་མ་རེད། ད་ངས་པར་འདི་ཡར་འཐེན་ན་ཨ་ནི་གཞི་ནས་ཤར་གྱི་ཤར་གྱི་བྱེད་ཀྱི་འདུག་སོང་ཙང་ང་ཚོ་འདི་crop ཆགས་ཀྱི་ཡོད་རེད། དེ་མར་གཏུབ་བཞག་གི་ཡོད་རེད། ཕར་ཚུར་ར། འདུག་སེ་བྱས་ནས་ད་ང་ཚོ་ག་རེ་བྱེད་དགོས་རེད། འདི་ནང་ཏག་ཏག་འདི་ཐོན་དགོས་རེད། འདི་ཞིག་འདུག་སྒམ་འདི་ནང་ཏག་ཏག་ཐོན་དགོས་ཀྱི་ཡོད་རེད། ད་ལྟ་སྒམ་སེར་པོ་འདི་ལ་ལག་པ་སླེབས་པ་དང་ལམ་སང་ག་རེ་ཆགས་ཀྱི་རེད་ལབ་ན། སྒམ་སེར་པོ་འདི་ལ་ང་ཚོ་བེད་སྤྱོད་བཏང་ལས་ཀ་བྱེད་འགྲོ་དགོས་རེད། འདུག་སེ་བྱས་ནས། འདུག་བ། འདི་ག་རེ་ལབ་ན་ང་ཚོ་Direct Selection Tool ལབ་ཡ་ཞིག་འདུག་འདི་གང་Direct Selection Tool འདུག་འོ་འདི་གི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་རེད། སོང་ཙང་འདིར། ད་ལྟ་ང་ཚོ་གི་སོང་ཙང་InDesign ནང་ལ་ག་རེ་ཡོད་ལབ་ན། པར་བླུགས་ས་གི་སྒམ་དེ་སྔོན་པོ་རེད། པར་ཁོ་རང་ག་རེ་ལབ་ན་སེར་པོ་ལབ་དགོས་རེད། ད་གོ་ཨ་ནི་གསེར་མདོག་ལབ་དགོས་རེད། འོ་དེ་ཆགས་བསྡད་ཡོད་རེད། རེད་བ། སོང་ཙང་ང་ཚོ་དེ་ལ་Selection Tool ལབ་ཡ་ཞིག་འདུག་འདི་གི་ལས་ཀ་ག་རེ་བྱེད་དགོས་ལབ་ན། པར་གྱི་པར་སྒམ་དང་པར་ཁོ་མཉམ་དུ་ལས་ཀ་བྱེད་འགྲོ་དགོས་རེད། ད་ཡིན་ན་ཡང་ཁྱོད་རང་གིས་འདི་ལ་double click བྱས་པ་ཡིན་ན། ཨ་ནི་ཁྱོད་རང་གི་ནང་ལོགས་པར་ངོ་མ་བྱས་རེད་བ། འོ་འདི་ལ་ཁྱོད་རང་གིས་འགུལ་སྐྱོད་བཏང་ཐུབ་དགོས་རེད། ད་པར་double click མ་བྱས་པ་བྱས་ཐད་ཀར་འདི་བྱས་པ་ཡིན་ན་ཁྱོད་རང་གིས་ པར་མཉམ་དུ་འགུལ་སྐྱོད་བཏང་འགྲོ་དགོས། རི་སའིཛ། རི་སའིཛ་ལབ་ན་པར་དེ་ཨ་ནི་ཚད་གཞི་ཆེ་ཆུང་བཏང་ཡ་ཞུ་རོ། ཡང་ན་པར་གྱི་ཚད་གཞི་དེ་ཆེ་རུ་བཏང་དགོས་དང་ཆུང་རུ་བཏང་དགོས་འདི་ག་འདྲས་བཏང་དགོས་རེད་ལབ་ན། ད་གལ་སྲིད་ང་ཚོས་ཀྱི་དེ་direct selection tool ལབ་ཡ་ཞིག་འདུག་དེ་གི་ཐད་ཀར་ང་ཚོས་ཀྱི་དེ་འདི་ག་པར་དེ་བདམས། དེ་ནས་ང་ཚོས་ཀྱི་ཀོར་ནར་དེ་ཟུར་ཅིག་འདུག་ཟུར་གསུམ་དེ་ཟུར་བཞི་འདུག་ཟུར་བཞི་དེ་གང་རུང་གཅིག་ལ་ཡ་དེ་འདྲ་ཡར་འཐེན་པ་ཡིན་ན་ག་རེ་ཆགས་ཀྱི་རེད། པར་གཏུབ་བཞག་གི་རེད། པར་བཅད་བཞག་གི་རེད། ཟུར་དེ་ཚང་མ་བཅད་བཞག་གི་རེད། དེ་བཅད་བཞག་གི་འདུག་པར་ཆུང་འགྲོ་གི་མི་འདུག་ནང་ལོགས་པར་ངོ་མ་དེ་ཆུང་འགྲོ་གི་ཡོད་མ་རེད། པར་བླུགས་ས་དེ་ཆུང་བཏང་དགོས་རེད། པར་བླུགས་ས་ཆུང་བཏང་དུས་ཙམ་པ་ལ་པར་ཆུང་འགྲོ་གི་ཡོད་མ་རེད། སོང་ཙང་ང་ཚོས་ཀྱི་པར་དང་པར་བླུགས་ས་སྒམ་གཉིས་ཀ་མཉམ་དུ་ཆུང་བཏང་དགོས་ཡོད་ན་ག་རེ་བྱེད་དགོས་རེད། ང་ཚོས་ཀི་བོཌ་སྒང་ལ་ཡ་control button འདུག control button། Control button དེ་མནན། དེ་ནས་ང་ཚོས་ཀྱི་དེ་ཆུང་བཏང་དགོས་རེད། འདུག་སེ་ཆུང་བཏང་བ་ཡིན་ན་ཨ་ནི་པར་དང་པར་བླུགས་ས་སྒམ་གཉིས་ཀ་ཆུང་འགྲོ་གི་རེད། ད་གལ་སྲིད་ང་ཚོས་ཀྱི་དེ་འདྲ་བྱས་ནས་control གཅིག་པོ་མནན་བྱས་འདུག་སེ་བྱས་པ་ཡིན་ན་པར་གྱི་ཅིག་ཆ་སྙོམས་རེ་ཤོ་བྱས་ན་ཚང་མ་འཁྲུག་བཞག་རེད་ད། ཨ་ནི་ང་ཚོས་control Z བྱས། ཨ་ནི་control མཉམ་དུ་shift མནན་དགོས། Shift མནན་ཡར་འཐེན་པ་ཡིན་ན་ཨ་ནི་ཕྱོགས་བཞི་ཀ་ནས་ཆུང་ཏག་ཏག་འགྲོ་གི་སའིཛ། ནམ་རྒྱུན་ང་ཚོ་གི་པར་ཆེ་ཆུང་བཏང་གི་འདུག InDesign དང་Photoshop ག་བ་ཡིན་པ་ཡིན་ན་ཡང་ང་ཚོ་གི་པར་ཆེན་པོ་ཅིག་ཆུང་བཏང་ན་ད་འགྲིག་གོ། ད་ཕལ་ཆེར་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ཡིན་ན་ཡང་ད་པར་ཚད་གཞི་10ཡིན་པ་ཡིན་ན་ཁོ་གི་ཚད་གཞི་དེ་པར་གྱི་ཚད་གཞི་དེ་10ཡིན་པ་ཡིན་ན་ཨིན་ཆི་10ཡིན་པ་ཡིན་ན་ཕར་10 ཚུར་10ཚང་མ་ཨིན་ཆི་10 10 10ཡིན་པ་ཡིན་ན་ད་དེ་ཨིན་ཆི་10དེ་ཁྱོད་རང་གི་ཕར་འཐེན་བྱས་ཨིན་ཆི་12་13འཐེན་བྱས་ན་ད་དེ་ག་རེ་ཆགས་ཡོད་ལབ་ན་མཐོ་འགྲོ་གི་རེད། པར་པིག་སེལ་རེད་བ། པིག་སེལ་ཚང་མ་མཐོ་འགྲོ་གི་རེད། སོང་ཙང་འདི་པར་འདི་ཆེར་བཏང་ཡ་ཡོད་མ་རེད་འདུག་ཟེར་ནས་ལ། སོང་ཙང་འདི་ཆེ་བ་ཡིན་ན་པིག་སེལ་མཐོ་འགྲོ་གི་རེད། འོ་འདུག་ཟེར་ནས། པར་ཆུང་བཏང་འགྲིག་གོ་ར། སོང་ཙང་འདི་ཟེར་ནས་ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་པར་ཆེ་ཆུང་བཏང་ཡ་གི་འདི་control ཀི་བོཌ་སྒང་ལ་control མནན་དགོས་གོ། InDesign ནང་ཤར་དུས་ཙམ་པ་ལ་པར་གཙང་མ་ཤར་གི་མ་རེད་དེ་གཟིགས་དང་། པར་གཙང་མ་ཤར་གི་མི་འདུག་ད་མཚམས་རེ་ང་ཚོ་གི་འདི་དཀའ་ངལ་ཡོད་རེད། InDesign ནང་ལོགས་ལ་འདི་མ་ཤར་དུས་ཙམ་པ་ལ་ཡ་སོ་སོ་གི་པར་འདི་གཙང་མ་མི་འདུག་བསམ་བསྡད་ཡོད་ཤག་སོང་ཙང་འདི་ག་རེ་བྱེད་དགོས་རེད་ལབ་ན། ཆུང་བཏང་རོགས། པར་གཙང་མ་ཤར་གི་མི་འདུག་འདི་ག་རེ་བྱེད་དགོས་རེད། པར་གཙང་མ་ཤར་ཡ་ལ་ཡ་ཁྱོད་རང་གིས་right click བྱེད་དགོས་རེད། པར་སྒང་ལ་right click ཅིག་བྱེད་རོགས། དེ་ནས་ང་ཚོ་གི་དེ་display performance ལབ་ཡ་ཞིག་འདུག Display performance ལབ་ཡ་དེ་ལ་འགྲོ་དགོས་རེད། དེ་ནས་ནི་high quality ཅིག་མི་འདུག་དེ་ལ་འགྲོ་དགོས། དེ་ལ་འགྲོ་བ་ཡིན་ན་ཨ་ནི་པར་གྱི་རྒྱུ་ཆ་དེ་InDesign ནང་ལོགས་ལ་གཙང་མ་ཤར་གྱི་རེད། མཁྱེན་སོང་། སོང་ཙང་འོ་འདུག་སེ་རེད། པར་གྱི་རྒྱུ་ཆ་ཡར་བཏང་ཡ་དེ་InDesign ནང་ལོགས་ཤར་དུས་སྐབས་སུ་InDesign ཁོ་རང་གི་default གི་setting བྱས་རོགས། Default setting ནང་གི་སྒྲིག་འཛུགས་ཇི་མ་ཇི་བཞིན་དེ་ལ་བསྟན་པ་ཡིན་ན་ཨ་ནི་པར་གྱི་རྒྱུ་ཆ་བྱས་རོགས། དེ་ནམ་རྒྱུན་ད་ག་ལབ་དགོས་རེད། དེ་སྐྱོ་འགྲོ་གི་རེད་བ། སྐྱོ་འགྲོ་གི་རེད། སོང་ཙང་ད་ང་ཚོ་ཡི་དེ་quality དེ་ཆེར་བཏང་ཡ་རེད། རྒྱུ་ཆ་དེ་རེད་བ། སོང་ཙང་འོ་འདུག་སེ་བྱས་ནས་རྒྱུ་ཆ་དེ་ཡར་བཏང་རེད། མཁྱེན་སོང་། སོང་ཙང་ང་ཚོས་ག་རེ་བྱེད་ལབ་ན་པར་གྱི་རྒྱུ་ཆ་དེ་InDesign ནང་ལོགས་ལ་ཡག་པོ་བྱས་ནས་ཤར་སྟངས། འོ་དེ་high quality ཐོག་ནས་ཤར་སྟངས་བྱེད་རོགས། འོ་འདུག་སེ་བྱས་ནས་setting བཟོ་དགོས་ཀྱི་རེད། དེ་ནས་ང་ཚོས་ཀྱི་པར་བླུགས་སྟངས། པར་བླུགས་དུས་སྐབས་སུ་དེ་སྔོན་ལ་པར་བླུགས་སྟངས་ཀྱི་སྐོར་སྐད་ཆ་བཤད་དུས་ཙམ་པ་ལ་པར་རེ་རེ་བླུགས་སྟངས་དེ་ང་ཚོས་ཀྱི་དེ་སྔོན་ལ་འགྲོ་ཚར་སོང་། ད་ང་ཚོས་ཀྱི་པར་མང་པོ་ཞིག་མཉམ་དུ་བླུགས་དགོས་ཀྱི་ཡོད་ན་དེ་ག་འདྲ་བླུགས་དགོས་རེད། དེ་བླུགས་པ་ཡིན་ན་དང་པོ་ང་ཚོ་ག་བྱེད་དགོས་རེད། File ལ་འགྲོ། ད་གིན་ནང་བཞིན་Place ལ་འགྲོ། དེ་ནས་ང་ཚོ་ག་བྱེད་དགོས་རེད་ལབ་ན། ནི། པར་ཁ་ཤས་ཤིག་བདམས་དགོས་ད། པར་འདི་བཞི་འདྲ་བོ་ཞིག་བདམས་པ་ཡིན་ན་པར་བཞི་བདམས་སོང་ཨ། པར་བཞི་བདམས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་ངས་ག་བྱེད་open བྱས་ཏེ། Open བྱས་སོང་། Open བྱས་ཚར་བའི་གཞུག་ཁྱོད་རང་གིས་ཡག་པོ་ཅིག་གཟིགས་པ་ཡིན་ན། དེ་དཀྱིལ་མ་དེ་ལ་ངའི་པར་གྱི་སྒང་ལ་ཡ་ནམ་བར་བཞི་པ་ཞིག་མཐོང་གི་འདུག་བྷི་རེ་ཀེཊ་ནང་ལ་ནམ་བར་བཞི་པ་ཞིག་མཐོང་གི་འདུག་དེ་ག་རེ་ལབ་དགོས་ལབ་ན་འདི་ན་པར་བཞི་འདུག་ད་ལབ་དགོས། མཁྱེན་སོང་། དེ་ནས་པར་བཞི་འདུག་ཟེར་གོ། སོང་ཙང་ང་ཚོ་གི་པར་བཞི་ཞིག་འདུག་པར་བཞི་དེ་པར་བཞི་ཡོད་པ་ཁོས་བསྟན་ཚར་འདུག་བསྟན་ཚར་དུས་ཙམ་པ་ལ་ངས་ག་རེ་བྱས་རེད། དེ་བཞག་དེ་འདྲའི་བྱས་ནས་མར་ཞིག་འཐེན། པར་གཅིག་ཐོན་སོང་ང་། ད་ག་རེ་ཆགས། ཡང་བསྐྱར་ཡག་པོ་ཞིག་གཟིགས་དང་། ཁྱོད་རང་པར་གྱི་སྒང་ལ་བྷི་རེ་ཀེཊ་ནང་ལོགས་ལ་གསུམ་བྲིས་ཡོད། གང་ཡིན་ཟེར་ན་པར་གསུམ་ལྷག་ཡོད་རེད་ད། འོ་འདུག་ཟེར་ནས་ད་ངས་ག་རེ་བྱས་རེད། ཡང་བསྐྱར། འདུག་ཟེར་ནས་པར་གཉིས་པ་བཏོན་སོང་ང་། དེ་ནས་ཡང་བསྐྱར་ཡག་པོ་ཞིག་གཟིགས་དང་། པར་གཉིས་ལྷག་བཞག་ལ་ནི་བྷི་རེ་ཀེཊ་ནང་ལ་པར་གཉིས་ནམ་བར་གཉིས་ཡོད་རེད་དོ། ནམ་བར་གཉིས་པ་དེ་ཡོད་དུས་ཙམ་པ་ལ་ངས་ཡང་བསྐྱར་གཅིག་འཐེན། འཐེན་སོང་། ཡང་བསྐྱར་ད་མི་འདུག་ཨ། ད་གཅིག་མ་དེ་དེ་ལགས་སོ་རོ། ཐ་མ་ཐ་མ་དེ་དུས་ཙམ་པ་འདུག་སེ་འཐེན་རོ། སོང་ཙང་། པར་མང་པོ་བླུག་དགོས་ཡོད་ན་བླུག་སྟངས་དེ་དེ་འདྲའི་བྱས་ནས་བླུག་ཡ་ཡོད། མཁྱེན་སོང་། འོ་འདུག་སེ་བླུག་དགོས་རེད། པར་མང་པོ་བླུག་ཡ་ཡིན་ན། ཡང་གལ་སྲིད་ང་ཚོ་གིས་དེ་འདྲ་མ་ཡིན་པ་བྱས་པར་ཚང་མ་ཕྱོགས་གཅིག་ནས་དང་པོ་ཁོ་རང་གཅིག་ཚར་གཅིག་ལ་ཕར་ཚང་མ་བླུག་དགོས་ཀྱི་ཡོད་ན་ཨ་ནི་ཁྱོད་རང་ཡང་ག་རེ་བྱེད་དགོས་ལབ་ན། འདི་ནང་ལ་ཡ་ཨ་ནི་Control Shift མཉམ་དུ་མནན་དགོས། ཀི་བོཌ་སྒང་ལ་ཡ་Control Shift མཉམ་དུ་མནན་ར། ཨ་ནི་ང་ཚོ་གིས་འདུག་སེ་འཐེན་བཞག་པ་ཡིན་ན། ཨ་ནི་པར་ག་ཚོད་ཡོད་པ་དེ་བདག་ལ་ནི་ཚང་མ་ཚར་གཅིག་ལ་སླེབས་འགྲོ། ཨ་ནི་འདི་སླེབས་ཚར་གཞུག་གུ་ཨ་ནི་ཁྱོད་རང་གིས་ག་གེ་གེ་རོགས་དེ་ཚུན། ཨ་ནི་ཁྱོད་རང་གིས་ཡར་མར་པར་གྱི་ཚད་གཞི་དེ་ཡར་མར་ཆེར་བཏང་དགོས་ཆུང་བཏང་དགོས་དེ་ཚང་མ་ཁྱོད་རང་ལྟ་ཡ་རོགས། སོང་ཙང་འོ་འདུག་སེ་བྱས་ནས་པར་བཞི་ག་ཚར་གཅིག་ལ་བླུག་ཡ་ཡིན་ན་དེ་འདྲ་བྱས་ནས་བླུག་ཡ་ཡོད། ད་ང་ཚོ་ག་རེ་ལབ་ན་ཡི་གེ་དཀྱིལ་མ་ལ་པར་ག་འདྲ་བླུག་དགོས་རེད། ཡི་གེ་དཀྱིལ་མ་ལ་པར་བླུག་ཡ་ལ་ཡ། པར་གྱི་བཟོ་ལྟ་འདྲ་མི་འདྲ་རེད་བ། གཅིག་དང་ནམ་རྒྱུན་ང་ཚོ་གི་ཨི་མེཇ་རང་འཇགས་རེད། གཅིག་དེ་ག་རེ་ལབ་པ་ཡིན་ན་ཨ་ནི་PNG་བླུག་པ་ཡིན་ན་ག་འདྲས་བླུག་དགོས་རེད། ཡ་བླུག་སྟངས་ཅིག་བླུག་སྟངས་དང་སྒྲིག་སྟངས་ཅིག་རེད་བ། ད་རེས་གང་ལ་ཞུས་པ་ཡིན་ན། ད་ང་ཚོ་དང་པོ་ང་ཚོ་པར་བླུག་དུས་ཙམ་པ་ལ་དེ་སྔོན་ལ་བླུག་སྟངས་གཅིག་པ་གཅིག་རྐྱང་བྱས་རེད་བ། ཕའིལ་ལ་འགྲོ། པི་ལེ་སི་ལ་འགྲོ། དེ་ནས་པར་གཅིག་བདམས། པར་གཡག་བདམས་གི་ཡིན་ད་རེད་བ། གཡག་བདམས། ད་ངས་དེ་ལ་གཡག་དང་འབྲེལ་བ་ཡོད་ཀྱི་སྐད་ཆ་བཤད་འདོད་ན་ད་ངས་དེ་གཡག་དེ་བླུགས་བཞག་ཡིན་ད་རེད་བ། དེ་བླུགས་སོང་། བླུགས་དུས་ཙམ་པ་ལ་ཡི་གེ་ག་རེ་བྱས། ཡི་གེ་པར་གྱི་རྒྱབ་ལོགས་འགྲོ་སོང་ཨ། ཡི་གེ་པར་གྱི་རྒྱབ་ལོགས་འགྲོ་དུས་ཙམ་པ་ལ་འགྲིག་གི་ཡོད་མ་རེད་བ། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། དེ་ནི་ང་ཚོ་གི་དེ་ཝིན་ཌོ་ལབ་ཡ་ཞིག་འདུག་བ། དེ་སྒང་ལ། བྱེད་སྟངས་བྱས་ན་དེ་ལ་འགྲོ་ན་འགྲིག་གོ། དེ་བཞི་ཞིག་འདུག་བ། དེ་བཞི་གཅིག་པོ་བེད་སྤྱོད་བཏང་ཚར་ན་ཡང་སེ་ཊིང་མང་པོ་ཞིག་མཐོང་མི་འདུག་དེ་ནང་ལ། དེ་གང་དེ་ག་རེ་ལབ་ན་ཊེག་སི་ཊི་རེབ་བེད་སྤྱོད་བཏང་དགོས་རེད། ང་ཚོ་གི་ཊེག་སི་ཊི་རེབ། དེ་གཅིག་པོ་འགྲིག་མ་རེད་རེད་བ། དེ་ཉུང་དྲགས་རེད། སོང་ཙང་ང་ཚོ་གི་དེ་གི་སེ་ཊིང་སྟོན་ཡ་ཡིན་ན། ཊེག་སི་ཊི་རེབ་གི་སེ་ཊིང་སྟོན་ཡ་ཡིན་ན་ཝིན་ཌོ་ལ་འགྲོ། དེ་ནས་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་དེ་ལ་ཊེག་སི་ཊི་རེབ་ལབ་ཡ་ཞིག་མི་འདུག་འོ་དེ་ལ་འགྲོ་དགོས། དེ་ལ་འགྲོ་ན་གཅིག་མནན་དང་ད་དེ་སླེབས་སོང་། ད་ཊེག་སི་ཊི་རེབ་ག་གི་སེ་ཊིང་ཆ་ཚང་དེ་སླེབས་སོང་། སོང་ཙང་སླེབས་དུས་སྐབས་སུ་ག་རེ་བྱེད་རེད་ལབ་ན་ད་ལྟ་ང་ཚོ་གི་དཀའ་ངལ་ག་རེ་རེད་ལབ་ན་དེ་རེད་དེ། No text wrap ལབ་སོང་། No text wrap ལབ་ན་རེབ་བྱས་ཡོད་མ་རེད། ག་རེ་བྱས་རེད། པར་ཁོ་རང་ཁོ་རང་རེད། ཡི་གེ་ཁོ་རང་ཁོ་རང་རེད། པར་མདུན་ལ་ཡོད་རེད། ཡི་གེ་རྒྱབ་ལ་ཡོད་རེད་བ། སོང་ཙང་ང་ཚོས་ག་རེ་བྱེད་སྙིང་བྲོ་གི་རེད། པར་དེ་ཡི་གེ་མདུན་ལ་སླེབས་སྙིང་བྲོ་གི་མ་རེད། ཡི་གེ་བཀབ་སྙིང་བྲོ་གི་མ་རེད། དེ་འདྲ་ཡིན་ན་ད་ལྟ་འདི་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ཁྱོད་རང་གིས་འདི་སྒྲིག་བྱས་ན་འགྲིག་གི་རེད་དེ། འདི་ཞིག་ཏོ། དེ། Jump object ལབ་ཞིག་ཏོ། འདི་སྒྲིག་བྱས་ན་འགྲིག་གི་རེད་དེ། དེ་པར་བཞག་བྱས་ན་འགྲིག་གི་ཏོ། དེ་མནན་སོང་། Jump object ལབ་ཡ་དེ་མནན་སོང་། སོང་ཙང་འོ་འདི་ཤར་ཏེ། Jump object སླེབས་སོང་། སོང་འོ་འདི་ཤར། འགྲིག་སོང་། ད་དེ་འདྲ་མ་ཡིན་པ་བྱས་གལ་སྲིད་ངའི་པར་དེ་ཏོག་ཙམ་ཆུང་བ་ཡིན་ན། པར་དེ་ཏོག་ཙམ་ཆུང་བ་ཡིན་ན། ཆུང་བ་ཡིན་ན་ང་ག་རེ་འདུག་ས་ཆ་དེ་ན་ཨོ་སི་འདུག་བ། དེ་ཕལ་ཆེར་ཚོ་ཆུང་ས་ཆ་འདུག་བ། དེ་འདྲ་ལ་ངེད་ཀྱིས་དེ་བྱེད་སྙིང་བྲོ་ན་དེ་ཊེག་སི་ཊི་རེབ་བྱས་མ་དེ་བྱེད་འོར། དེ་ཞིག་འདུག་དེ་ག་རེ་ཤག Wrap around bounding box ལབ་ཡ་ཞིག་འདུག Wrap around bounding box ལབ་ཡ་དེ་བྱེད་དགོས་ར། ད་ཡིན་ན་ཡང་ད་ལྟ་ང་ཚོ་གི་དེ་ལ་ས་ཆ་ཆེན་པོ་བྱས་དེ་ལ་ས་ཆ་ཞེ་དྲག་མི་འདུག་བ། དེ་འདྲ་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་དེ་ལ་འགྲིག་དགོས་རེད་དེ། དེ་ཞིག་འདུག་དེ་ལ་འགྲིག་པ་ཡིན་ན་ཨ་ནི་ང་ཚོས་ཤེས་ཀྱི་རེད། དེ་ཚུར་སླེབས་ཀྱི་འདུག་དེ། ནི་འོ་དེ་ཚུར་ལོགས་ཀ་ཞིག་འགྲོ་དགོས་ཡིན་ན། ནི་གལ་སྲིད་ད་ཆ་སྙོམས་ཆེར་བཏང་དགོས་ཡིན་ན་ས་ཆ་གཅིག་པོ་གཅིག་པོ་གཅིག་རྐྱང་བཞག་དགོས་ཡིན་ན་ཨ་ནི་འདི་ད་ག་རང་བཞག་དགོས་རེད་དེ། རོ། གལ་སྲིད་འདི་ཆ་སྙོམས་མ་དགོས་ན་ཨ་ནི་ཆ་འདི་མནན་བཞག་ན་འགྲིག་གོ། འདི་མནན་བྱས་ཨ་ནི་འོ་དེ་ཏོག་ཙམ་ཆུང་བཏང་ན་འགྲིག་གོ། འོ་ལ་ས་ཆ་ཆེ་ར་དོ། འདི་བཞག་བཞག་ན་ཡང་འགྲིག་དོ། སོང་ཙང་འོ་འདུག་སེ་རེད། ད་ཁྱེད་ཀྱིས་འདི་ལ་དེ་ན་དེབ་འདི་ནང་ལ་ཐིག་འདྲ་མང་པོ་ཞེ་པོ་ཞིག་འདུག་དེ་ཚང་མ་མེད་པ་བཟོ་སྙིང་བྲོ་འདུག་ན། མེད་པ་བྱས་ནས་ད་དེབ་དངོས་གནས་སྟོན་དུས་སྐབས་སུ་ག་འདྲ་ཤར་གྱི་འདུག་ལྟ་སྙིང་བྲོ་ན་ཁྱོད་རང་གི་ཀི་བོར་སྒང་ལ་W་ཚར་གཅིག་མནན་འགྲིག་རེད། W་ཚར་གཅིག་མནན་གྱི་རེད། ད་དེབ་དངོས་གནས་པར་སྐྲུན་བྱས་པ་ཡིན་ན་ཁྱོད་རང་དེ་འདྲ་འདྲ་བོ་ཤར་དགོས་རེད། ཤར་སོང་། འོ་དེ་རེད། ད་ཁྱོད་རང་གིས་དེ་ག་ནང་བཞིན་ད་ཁྱོད་འདི་ང་ཚོ་ཡི་དེ་འདི་ལ་སོང་སྟེ། Text around, wrap around bounding box ལ་མནན་ཚར་བའི་གཞུག་གུ་དེ་ལ་ཁྱོད་རང་གིས་འདི་ག་པར་འཁྱེར་བ་ཡིན་ན་ཡི་གེ་འདི་ཚོ་ཁོ་རང་ཁོ་རང་ནུས་འགྲོ་གི་རེད་ཕར་ཚུར། རེད་སོང་དེ། དེ་ཁོ་རང་ཁོ་རང་ནུས་འགྲོ་གི་ད། སོང་ཙང་འོ་འདུག་སེ་བྱས་ནས་ནུས་འགྲོ་གི་རེད། ད་ཁྱོད་རང་འདི་ཡི་གེ་འཐོར་འགྲོ་ཡ་ཞིག་ད་དེ་ཚོ་དཀའ་ངལ་དེ་ཁྱོད་རང་ཏོག་ཙམ་ཡར་མར་ཏོག་ཙམ་ཏོག་ཙམ་ཡར་མར་འགུལ་སྐྱོད་བཏང་ད་ར། ཏོག་ཙམ་ཏོག་ཙམ་འགུལ་སྐྱོད་བཏང་ད། ཁོ་རང་ཁོ་རང་འགྲིག་འགྲོ་གི་རེད། དེ་དཀའ་ངལ་སྐད་འཕྲད་མ་རེད་དེ། ལགས་སོང་། དེ། དེ་ཞིག་ཏོ། འོ་འདུག་སེ་ནས་རེད། ད་འདི་འགྲིག་སོང་ཨ། ད་འདི་རྗེས་ལ་གལ་སྲིད་ང་ཚོས་ཀྱི་ཡང་PNG་བླུགས་པ་ཡིན་ན། ད་དཔེར་ན་PNG་འདི་ཡིན་ད་རོ། ད་འདི་བྱས་ཚར་ཤོག་ང་ཚོ་PNG་དེ་བླུགས་སོང་། བླུགས་ཚར་བའི་གཞུག་གུ་དེ་ལ་ད་ཡང་ཡི་གེ་རྒྱབ་ལོགས་འགྲོ་འདུག་ཡི་གེ་རྒྱབ་ལོགས་མ་འགྲོ་ཡ་ལ་ང་ཚོས་ཀྱི་དེ་མནན་དགོས་གོ། དེ་ལ་ད་Wrap around object shape ལབ་ཡ་ཞིག་འདུག་དེ་མནན་ན་འདི་ཆགས་སོང་། འདི་ཆགས་ཚར་བའི་གཞུག་གུ་ང་ཚོ་སེ་ཊིང་གཅིག་སྒྲིག་ཡ་དེ་ལ་Type ལབ་ཡ་ཞིག་འདུག Type དེ་ལ་མར་འཐེན། དེ་ནས་Alpha channel ལབ་ཡ་ཞིག་མི་འདུག་དེ་ལ་ཡ། Alpha channel ལབ་ཡ་ཞིག་འདུག་འདི་བདམས་དགོས་གོ། འདི་བདམས་པ་ཡིན་ན་མིའི་གཟུགས་པོ་གི་མཐའ་ཏག་ཏག་ལེན་གྱི་རེད་དེ། འདུག་སེ་ལེན་སོང་། ལེན་ཚར་བའི་གཞུག་གུ་དེ་ལ་ཨ་ནི་ང་ཚོ་གི་དེ། ལེན་སོང་དེ། འོ་འདུག་སེ་ནས་བཟོ་དགོས་གོ། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་དེ་རིང་གི་དེ་གློག་ཨི་མེཇ་དང་འབྲེལ་བ་ཡོད་ཆོག་ད་ནང་སྐད་ཆ་ཞུས་པ་ཡིན། ཨ་ནི་རྗེས་ལ་མུ་མཐུད་ནས་གཟིགས་རོགས་གནང་། རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་བརྒྱུད་སྐུར་གང་མང་གནང་། ཨ་ནི་གལ་སྲིད་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ན་དགའ་རྟགས་བྱོན་རོགས་གནང་། ལགས་སེ། ཐུགས་རྗེ་གནང་།